ཨ་ནི་དེ་རིང་བགྲོ་གླེང་གསན་གཟིགས་གནང་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་གུས་པ་དབུས་གཙང་དམ་པ་ཆོས་ཆོལ་ཁ་གི་སྤྱི་འཐུས་དུ་ལངས་བྱས། ཨ་ནི་སོ་སོ་ལ་ད་བོད་གཞིས་བྱེས་གཉིས་ཆ་གི་ཚབ་མཚོན་བྱེད་ཐུབ་པའི་གི་ད་འཐུས་མི་ཅིག་བྱེད་ཐུབ་པའི་གི་ནུས་པ་ག་རེ་ཡོད། གདེང་སྤོབས་ག་རེ་ཡོད་ཟེར་དེའི་ཐོག་ལ་ད་ཞུས་པ་ཡིན་ན། ང་ཚོའི་བོད་མི་རིགས་ཀྱི་བདེན་དོན་འཐབ་རྩོད་འགྲོ་བཞིན་པ་དེ། མི་རབས་གཅིག་དང་མི་ཐོག་གཅིག་གི་འཐབ་རྩོད་ཆགས་ཀྱི་ཡོད་མ་རེད། མི་རིགས་གཅིག་གི་འཐབ་རྩོད་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ནི་མི་རིགས་འདི་གི་ངོ་བོ་ཐུན་མིན་གྱི་ཅིག་ད་རྣམ་དཔྱོད་ལས་འཁྲུངས་པའི་གི་ཨ་ནི་རིག་པའི་གཞུང་ལུགས་ཕུལ་དུ་བྱུང་བ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་འདི་ཚོའི་ཐོག་ལ་ཨ་ནི་མུ་མཐུད་ནས་ཨ་ནི་མི་རབས་བུ་རྒྱུད་དང་བཅས་པའི་གི་ཨ་ནི་རྒྱུན་འཛིན་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་འདིའི་གི་ཐད་ལ་ཆ་འཛིན་པ་ཡིན་ན་ཨ་ནི་སོ་སོ་འདས་པའི་གི་ད་མི་ལོ་15་ཙམ་ཅིག་ནང་བསྟན་རིག་པ་གཙོ་བོར་གྱུར་པའི་བོད་ཀྱི་ཨ་ནི་ཅིག་ཐུན་མིན་གྱི་ཅིག་གཞུང་ལུགས་ལ་སློབ་སྦྱོང་བྱས་འདུག་བྱས་ཝཱ་ར་ཎ་སི་ལ་འདུག་བྱས་རག་པ་རེད། བྱས་ཙང་འདི་ཡིན་ཙང་དེའི་ཐོག་ལ་བོད་ཀྱི་རིག་གཞུང་རང་གི་ཐོག་ལ་ཨ་ནི་ཅིག་ PhD འབུམ་རམས་པ་འདུག་བྱས་བྱས་ཚར་བྱས་དེ་འདྲ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་སོ་སོ་ལ་རིག་གཞུང་གི་བོད་མི་རིགས་ཀྱི་རིག་གཞུང་ལེགས་བྱང་གི་ངོ་བོ་ཟེར་ན་རེད། འདི་ག་འདྲས་ཅིག་ཡིན་པ་དེ་རྦད་དེ་གཏིང་ད་དགེ་བའི་བཤེས་གཉེན་རྣམས་ཀྱི་མདུན་ནས་གཏིང་ཟབ་པའི་ཐོག་ནས་རྒྱུས་མངའ་ཅིག་ཡོད་ཙང་། ཨ་ནི་དེའི་གི་ཐོག་ནས་ཨ་ནི་བོད་གཞིས་བྱེས་གཉིས་ཀྱི་གང་ལྟར་མི་རིགས་འདི་གི་བོད་མི་རིགས་ཟེར་འདི་གི་ཅིག་ཚབ་མཚོན་ཅིག་བྱེད་ཐུབ་པའི་ལས་ག་རེ་ཟེར་སོ་སོའི་ནུས་པ་བཏོན་ཐུབ་པའི་ལས་གདེང་སྤོབས་ཅིག་རང་བཞིན་ཡོང་གི་འདུག་གཉིས་པ་དེ། དེང་དུས་བོད་ཀྱི་ཨ་ནི་ཅིག་ཆབ་སྲིད་ཀྱི་གནས་སྟངས་དེ་ལ་ཆ་འཛིན་པ་ཡིན་ན་ཨ་ནི་ང་ཚོའི་དེ་འདྲ་ཅིག་ད་བོད་ཀྱི་ཨ་ནི་ཆབ་སྲིད་ཀྱི་དཀའ་ངལ་དེ་སེལ་བ་བྱེད་པ་ལ་ཨ་ནི་དེའི་གི་གང་ལྟར་གནད་དོན་མང་པོ་ཅིག་དེ་རྒྱུས་མངའ་དགོས་ཡ་དེ་ལྷག་པར་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལ་རྒྱུས་མངའ་ཟབ་པོ་ཅིག་དགོས་ཡ་དེ། དེང་དུས་ཆ་ལ་ང་ཚོ་གི་འཐབ་རྩོད་ནང་ལོགས་ནས་འཐབ་རྩོད་ནུས་པ་ཆེ་ཤོས་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཛད་པ་འཕྲིན་ལས་ལ་ཅིག་སློབ་སྦྱོང་ཞུ་ཡས་དེ་དེང་དུས་ཆ་ལ་འཐབ་རྩོད་ནང་ལས་འགུལ་གཙོ་བོ་དེ་འདི་རེད་དྲན་གྱི་དུས་རྟག་ཏུ། བྱས་ཙང་འདི་ཡིན་ཙང་དེའི་ཐད་ལ་ཨ་ནི་སོ་སོའི་ངོས་ནས་ཅིག་ག་ལ་གང་འཚམ་ཨ་ནི་འདས་པའི་གི་ད་སོ་སོ་ལ་ཅིག་བོད་ཀྱི་རིག་པའི་རིག་གནས་ཀྱི་ཅིག་རྒྱབ་ལྗོངས་དེ་ཡོད་ཙང་ཨ་ནི་ལགས་སོ་རེད། གདེང་སྤོབས་དེ་དེ་འདྲའི་ཐོག་ནས་ཡོད་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ། བྱེ་བྲག་པ་རེ་ཟུང་བརྒྱུད་ནས་འཛིན་སྐྱོང་བཀའ་ཤག་ལ་རོགས་དངུལ་གང་འཚམ་རེ་ཐོབ་པའི་དོན་བཟང་དེ་འདྲ་བྱུང་ཡོད་པ་རེད། ཁྱོད་ཀྱིས་ཀྱང་དེ་འདྲ་བའི་དོན་བཟང་པོ་རེ་གནང་ཐུབ་པའི་ཡིད་ཆེས་དང་གདེང་ཚོད་འདུག་གམ། ད་འདི་ཡི་ད་ལྟའི་ག་རེ་ཟེར་ན་རོགས་དངུལ་གྱི་ཐོག་ལ་ག་རེ་ཟེར་ན་ག་ཚོད་ཅིག་ཞུ་ཐུབ་མི་ཐུབ་ཟེར་དེ་ད་སོ་སོ་གིས་དེ་འདྲ་ངས་ཞུ་ཐུབ་ཀྱི་རེད་ཟེར་ཅིག་ཞུས་པ་ཡིན་ན་ཧམ་པ་ཚ་བོ་ར་ཅིག་ཆགས་ཀྱི་རེད་དྲན་གྱི་འདུག་བྱས་ཙང་ད་མ་འོངས་པ་ཅིག་སོ་སོ་གི་སྤྱི་འཐུས་ཀྱི་མཚན་གནས་དེ་འདྲ་ཅིག་རག་པ་ཡིན་ན། ཨ་ནི་སྤྱི་འཐུས་ཀྱི་ཅིག་དེ་དུས་ཙམ་པ་ད་གང་ཟག་སྒེར་ཅིག་ག་རེ་ཟེར་དགོས་ད་མིང་དང་ཨ་ནི་གང་ཟག་སྒེར་ཅིག་གི་ད་གང་ལྟར་ཅིག་མིང་འདྲ་ཅིག་འཁྱེར་ནས་འགྲོ་གི་མེད་ཙང་ཨ་ནི་བོད་སྤྱི་པ་ཟེར་དེ་གི་མིང་ཅིག་འཁྱེར་འགྲོ་གི་ཡོད་དུས་ཙམ་པ་ཨ་ནི་གཙོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རེད། ཡང་སྒོས་ང་རང་ཚོའི་རེད་བོད་མི་རིགས་ཟེར་དེ་ནང་ལོགས་བོད་མི་རིགས་ལ་ཐུན་མོང་མ་ཡིན་པའི་གི་རིག་གཞུང་ཅིག་ཡོད་ཙང་། ཏན་ཏན་དེ་འདྲའི་ཐད་ལ་ཅིག་གི་རོགས་དངུལ་དང་དེ་འདྲའི་གི་ཐད་ལ་ཏན་ཏན་སོ་སོའི་ངོས་ནས་ཅིག་ནུས་པ་བཏོན་ཐུབ་ཀྱི་རེད། འབྲེལ་བ་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་ལ། འབྲེལ་བ་དེ་འབྲེལ་བ་བྱས་པའི་གི་བརྒྱུད་རིམ་ཐོག་ནས་ང་ཚོ་རོགས་དངུལ་ཅིག་ཞུ་ས་དེ་འདྲ་གཞུང་འབྲེལ་མ་ཡིན་པ་དང་གཞུང་འབྲེལ་དང་དེ་འདྲ་སྣ་ཁ་མང་པོ་ཅིག་ཡོད་ཙང་ཏན་ཏན་དེ་འདྲའི་ཐོག་ལ་སོ་སོའི་ནས་ནུས་པ་བཏོན་ཐུབ་ཀྱི་རེད་དྲན་གྱི་ཡོད། ལགས་སོ། དྲི་བ་ཞུ་ཡ་ཡིན། རིག་འཛིན་ལྷུན་གྲུབ་ལགས་ལ་དྲི་བ་དེ་འདི་བྱས་ཏེ། རིག་འཛིན་ལྷུན་གྲུབ་ལགས་ད་ལྟའི་ཆ་ལ་ནི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ནི་སློབ་དཔོན་དགེ་རྒན་ཆགས་བསྡད་ཡོད་རེད། དེ་ལ་མཚོན་ན་ད་ང་ཚོ་གྲོས་ཚོགས་ལ་ཡིན་ན་རེད། ད་ང་ཚོ་ཡང་ཅིག་ཤེས་ཡོན་གྱི་ལྷན་ཚོགས་རེད། དེ་ཚོ་ནང་ལོགས་ཅིག་དགེ་རྒན་གྱི་གླ་ཕོགས་ཉུང་དྲགས་ཤག་ལབ་ནས་ད་སྐད་མང་པོ་ཤོར་བསྡད་ཡོད་རེད། ད་དེ་ཆ་ད་ཉེ་ཆར་ཡང་གྲོས་ཚོགས་ནང་ད་ག་རང་གླེང་སློང་ཤུགས་ཆེན་པོ་བྱུང་ཡོད་རེད། ད་དེ་དུས་རྟག་པར་རུ་ཅིག་སྐད་ཤོར་བསྡད་ཡོད་རེད་མ་གཏོགས་གཞན་པ་ཡང་དེ་ལ་ཐབས་ལམ་འདྲ་དམིགས་བསལ་འདྲ་ཅིག་ཕལ་ཆེར་ང་ཚོ་མཐོང་གི་ཡོད་ས་མ་རེད། ད་དེའི་ཐད་ལ་ནི་རིག་འཛིན་ལྷུན་གྲུབ་ལགས་ཀྱི་ངོས་འཛིན་ག་རེ་ཡོད། རྗེས་མ་གལ་སྲིད་སྤྱི་འཐུས་ལ་བསྐོས་བཞག་བྱུང་བ་ཡིན་ན་དེའི་ཐོག་ལ་ཕྱག་ལས་འདྲ་གནང་ཐུབ་རེད། ག་རེ་གནང་ཐུབ་རེད་དམིགས་བསལ་དེ་ཡིན། ལགས་སོ། ཐུགས་རྗེ་གནང་། འདི་ད་ང་ཚོ་འདི་དགེ་རྒན་རྣམ་པ་ཚོའི་གི་གསོལ་ཕོགས་དེ་ཐད་ལ་ད་སྔོན་མ་ནས་བྱས་བྱས་སྐུ་ངལ་ཞེ་པོ་ཅིག་ཡོད་བསྡད་པ་རེད། འདི་ངའི་ཡང་རེད། ད་འདི་ག་རེ་ཟེར་ན། ད་ལམ་སང་འགྱུར་བ་བཏང་ཟེར་དེ་ཚོ་ཡང་ང་ཚོ་གཅིག་གི་གཞུང་གི་དངུལ་རྩིས་ཀྱི་འགྲོ་སྟངས་དང་དེ་འདྲས་བྱས་ནས་དཀའ་ལས་ཁག་པོ་འདྲ་ཅིག་ཆགས་ཀྱི་ཡོད་པ་འདྲ། འདི་ཡིན་དུས་ཙམ་པ་ད་ཅིག་རང་ཉིད་དགེ་རྒན་ཅིག་བྱས། ཨ་ནི་དགེ་རྒན་ཅིག་བྱས་བྱེད་ཀྱིན་བྱེད་ཀྱིན་ལ་ད་ཡང་ང་རང་ཚོ་ཅིག་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་སླེབས་བྱས། ཨ་ནི་དེ་འདྲའི་ཐོག་ལ་ཡིན་པ་ཡིན་ནའི་མུ་མཐུད་ནས་ཅིག་གྲོས་འཆར་ཁུར་ཡས་རེད། ཨ་ནི་དེ་མ་ཡིན་པའི་གི་ཐོག་ནས་ད་ག་ད་ཅིག་མ་དངུལ་ ག་རེ་ཟེར་དགོས་རེད། ད་འདི་ག་ལས་མ་དངུལ་གསོག་འཇོག་གི་ཅིག་ལས་ཀ་དེ་འདྲ་བསམ་བློ་གསར་བ་དང་འཆར་གཞི་གསར་བ་དེ་འདྲ་བཏིང་ཐུབ་པའི་གི་འབད་བརྩོན་ཞུ་ཡས་དེ་ད་ཅིག་ག་རེ་ཟེར་ན་སོ་སོའི་ནུས་པ་དང་འཇོན་པ་དེ་དེ་འདྲ་ཅིག་ཆགས་ཀྱི་རེད་དྲན་གྱི་འདུག་དོན་དངོས་ཐོག་ལ་ཅིག་གི་དགེ་རྒན་ཚོ་གི་ཅིག་གསོག་ཕོགས་དེའི་ཐོག་ལ་ཐུགས་སྣང་ཟེར་དགོས་རེད། ད་གང་ལྟར་འདི་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ན། དགེ་རྒན་གྱི་ཅིག་གི་སྤུས་ཚད་འདི་ད་གང་ཟེར་ན་ལས་ཀ་འདི་དཔེ་འདི་ཕྱག་ལས་འདི་ག་རེ་ཟེར་ན་རྒྱལ་ཁབ་ཅིག་ལ་བརྩིས་པ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་དགེ་རྒན་གྱི་ད་གདམ་གསེས་བྱེད་དུས་ཙམ་པ་སྤུས་ཚད་དེ་ག་ནས་ཧ་གོ་གི་རེད་ཟེར་ན། ཨ་ནི་ཅིག་གསོག་ཕོགས་དང་དེ་ཚོ་དངོས་གནས་ཀྱི་ཆ་རྐྱེན་ཚད་ལྡན་པ་ཅིག་དང་ཅིག་གནས་ཡག་ཐག་ཆོད་ཅིག་ཡོད་པ་ཡིན་ན། ཨ་ནི་དེའི་ལས་རིགས་འདི་ལ་མཉམ་ཞུགས་བྱེད་མཁན་ཡིན་ན་རེད་པས། སློབ་ཕྲུག་ཙམ་པ་ནས་ཅིག་དམིགས་ཡུལ་བཅང་མཁན་དེ་མང་འགྲོ་གི་རེད། བྱས་ཙང་ཇི་ཙམ་ཨ་ནི་ང་རང་ཚོ་གི་ཅིག་དགེ་རྒན་གྱི་ལས་རིགས་འདི་ལ་མི་སྣ་མི་ཆ་མང་བ་ཡོད་པ་དེའི་ཚོད་ཀྱིས་ང་རང་ཚོ་གི་ཅིག་སྤྱི་ཚོགས་ནང་ལ་གདམ་གསེས་བྱེད་དེ་མང་བ་ཡོང་གི་ཡོད་རེད། བྱས་ཙང་ད་དེ་འདིའི་ང་ཚོ་བཙན་བྱོལ་ནང་ལོགས་ད་དཀའ་ངལ་ཆེ་ཤོས་དེ་ག་རེ་ན་གསོག་ཕོགས་དེ་ཞེ་དྲག་མེད་ཙང་ཨ་ནི་དེ་དགེ་རྒན་གྱི་ཕྱག་ལས་དེ་སྤྱི་བཏང་དཀྱིལ་མ་འདྲ་བོ་ཅིག་མ་གཏོགས་འདི་མ་བྱུང་བའི་གནས་སྟངས་དེ་འཕྲད་རེད་བ། བྱས་དེ་ཡིན་ཙང་ནི་དེ་ད་བརྒྱ་ཆ་མང་ང་དེ་ག་རེ་ཟེར་ན་ད་སེམས་ཤུགས་དང་ལྷག་བསམ་གྱི་རེད། ད་ང་རང་ཚོ་ཅིག་མི་སྐྱ་སྐྱ་བོ་ཚོ་ནི་སོ་སོ་ལྟོ་གོས་ཀྱི་འཚོ་བ་ཅིག་བསྐྱལ་དགོས་དུས་ཙམ་པ་ང་ཏོག་ཙམ་སྐུ་ལས་དེ་འདྲ་ཡོང་གི་རེད། བྱས་ཙང་སོ་སོ་སྤྱི་འཐུས་ཆགས་པ་ཡིན་ན་གང་ལྟར་དེ་འདྲའི་ཐད་ལ་ཤུགས་རྒྱག་ཡ་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ངའི་ཐོག་ལ་ཅིག་གསུང་རོགས་གནང་། ལགས་སོ། ད་ཅིག་ཏོག་དབྱིབས་ཀྱི་གནས་ཚུལ་དེ་བྱུང་རྗེས་ད་དེ་གི་ཟེར་བ་རེད། ཅིག་གོད་ཆག་ཆེན་པོ་ཅིག་རེད། ཡིན་ནའི་དེའི་རྒྱབ་ལོགས་ལ་རྒྱ་ནག་གི་དེ་འདི་གི་སྲིད་གཞུང་གི་མགོ་ལ་བསྡད་མཁན་གྱི་མི་དེ་ཚོ་གི་བཟང་སྤྱོད་ཀྱིས་མ་འདང་བའི་གི་གནས་ཚུལ་དེ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་ཙང་འདིའི་ཐོག་ནས་ཨ་ནི་ད་ལྟ་བར་དུ་བོད་རེད། ད་ག་ནང་བཞིན་གྱི་རྒྱ་ནག་ནང་ལོགས་ལ་གྲངས་ཉུང་མི་རིགས་རེད། རྒྱ་མི་རིགས་རེད། དེ་ཚོ་ལ་དེ་དམར་པོའི་སྲིད་གཞུང་གི་ཨ་ནི་དབང་སྒྱུར་བྱེད་སྟངས་འདི་གི་རྒྱབ་ལོགས་ལ་གང་ལྟར་བཟང་སྤྱོད་དང་མ་མཐུན་པའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་པ་དེ། བྱས་ཙང་དེ་ང་ཚོའི་ངོས་ནས་ཨ་ནི་ཅིག་འབུར་དུ་བཏོན་པའི་གི་ཐོག་ནས་ཅིག་ལས་འགུལ་སྤེལ་ཡ་ཡིན་ན་རེད། ད་དེ་ཏོག་ཙམ་ཅིག་མ་བྱུང་བའི་བཟོ་འདྲ་ཅིག་རེད། གང་ལྟར་ང་ཚོ་གིས་འདི་ན་ཚ་ཅིག་ལ་ངོས་འཛིན་བྱས་པ་རེད་མ་གཏོགས་འདི་གི་རྒྱབ་ལོགས་དེ་གང་ལྟར་དེ་འདྲའི་གི་རྒྱ་ནག་ནང་ལོགས་ལ་རྒྱ་ནག་གི་གཞུང་འཛིན་པ་ཚོ་གིས་ཏོག་དབྱིབས་ཀྱི་གཉན་ཅིག་གནས་ཚུལ་དེ་ཅིག་ག་རེ་ཟེར་ད་བཀག་འགོག་དང་འགོག་སྲུང་བྱས་པ་ནང་བཞིན་གྱི་ཅིག་ད་བཀབ་བྱས་དེ་འདྲ་བསྡད་པ་ནང་བཞིན་གྱི་དེ་ནང་བཞིན་གྱི་དེ་འདྲ་བར་དུ་ཨ་ནི་རྒྱ་ནག་ནང་ལོགས་ལ་གྲངས་ཉུང་མི་རིགས་བརྩིས་པའི་ད་མི་རིགས་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། བྱས་ཙང་ད་དེ་ག་རེ་ཟེར་དགོས་རེད། ང་ཚོ་གི་གོ་སྐབས་ལེན་མ་ཐུབ་པ་དང་དེ་འདྲ་ཅིག་ཆགས་བསྡད་ཀྱི་རེད། གཉིས་ལྡན་ནས་ཏོག་དབྱིབས་ཀྱི་ནད་དང་རྐྱེན་པའི་གི་གནས་ཚུལ་མང་པོ་ཞིག་གི་ཐོག་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ཁོ་རང་ལ་གང་ལྟར་གོ་རྟོགས་ཡག་པོ་ཅིག་སྤེལ་མ་ཐུབ་པ། ཨ་ནི་འདི་གི་འཐུས་ཤོར་ཅིག་ག་རེ་ཟེར་གོ་སྐབས་ཞེ་པོ་ཅིག་ཤོར་སོང་དྲན་གྱི་འདུག་གང་ཡིན་ན་འདི་ང་ཚོ་གི་ནད་ཙམ་ཅིག་ལ་ངོས་འཛིན་བྱས་པ་དང་ཨ་ནི་འདི་རྒྱ་ནག་གི་ཏོག་དབྱིབས་ཀྱི་གནས་ཚུལ་འདི་རྒྱལ་ཁབ་འདི་ཚོ་གིས་བེད་སྤྱོད་བཏང་དུས་ཙམ་པ་དེ་ཆབ་སྲིད་ཀྱི་ཐོག་ནས་དགོས་མཁོ་དབང་གིས་བེད་སྤྱོད་བཏང་གི་འདུག་ཡིན་ན་ད་འདི་གི་བེད་སྤྱོད་བཏང་དུས་ཙམ་པ་ཨ་ནི་ང་ཚོ་གི་ཅིག་གི་རྒྱལ་ཁབ་ལ་ད་ག་ན་རྒྱ་གར་ཡིན་ན་རྒྱ་གར་ལ་ཨ་ནི་ཅིག་གི་རྒྱབ་སྐྱོར་བྱས་ཁོ་ཚོ་གི་ག་བ་འཐེན་གྱི་འདུག་ག་དུས་ཨ་ནི་ཁོ་འདི་གི་ཅིག་གི་འགྲེལ་བརྗོད་བྱེད་སྟངས་དེ་འགྱུར་བ་ག་འདྲ་སེ་བཏང་གི་འདུག་འདི་ལ་ང་ཚོ་ད་ལྟ་བོད་པ་ཨ་ནི་ཅིག་སྒང་ལ་དབུ་ལ་བསྡད་མཁན་རེད། ད་ག་ནང་བཞིན་མི་མང་ནང་ལོགས་ལ་ཅིག་གི་ཨིན་ཇི་ནང་ལོགས་ནེ་རེ་ཊིབ་ལབ་ཡ་ཅིག་ཡོད་རེད་བ། ད་ན་འགྲེལ་བརྗོད་བྱེད་སྟངས་ཀྱི་སྒྲུང་བཤད་སྟངས་འདི་ཁོ་རང་ལ་སློབ་སྦྱོང་ཡག་པོ་ཅིག་གནང་དགོས་དེ་ཅིག་གོ་སྐབས་ཤོར་སོང་དྲན་གྱི་ཡོད། ལགས་སོ། གཉིས་པ་དེ་དང་པོ་དེ་ནི་རིག་འཛིན་ལྷུན་གྲུབ་ལགས། རྒན་རིག་འཛིན་ལྷུན་གྲུབ་ལགས་ལ་ཡིན། ལགས་སོ། ནམ་རྒྱུན་ང་ཚོ་འཐབ་རྩོད་ཆེད་དུ་གཞུང་མང་གཉིས་མཉམ་རུབ་དགོས་རེད་ལབ་ནས་དེ་འདྲས་ཞིག་གསུང་གི་ཡོད་རེད། དེ་ཡིན་ནའི་ང་ཚོས་ད་ཅིག་འཐབ་རྩོད་ཀྱི་ལམ་བུ་ནང་ཞུགས་དུས་ཙམ་པ་མཚམས་མཚམས་ཨ་ནི་གཞུང་དང་དམངས་གཉིས་པོ་རུ་ཡང་ངོ་བོ་ལོགས་སུ་ཆགས་དགོས་ཡ་དེ་འདྲས་ཡོད་རེད་བ། དེ་འདྲས་ཆགས་འགྲོ་དུས་ཙམ་པ་ཨ་ནི་རེད་རེད། དེ་འདྲས་ཆགས་དེ་ལ་ཨ་ནི་གདོང་ལེན་ལབ་ན་ཅིག་སེལ་ཐབས་འདྲ་གང་འདྲ་ཡོད་རེད། ད་དེ་ང་ཚོ་ད་ལྟ་ཅིག་གི་བོད་ཀྱི་ཅིག་གནས་སྟངས་དེ་འདྲ་ཅིག་ཆགས་པའི་བརྒྱུད་རིམ་གྱི་ཐོག་ནས་ད་བོད་མིའི་ཅིག་སྒྲིག་འཛུགས་ཟེར་བྱས་བྱས་བཙན་བྱོལ་ལ་ང་རང་ཚོ་བཙུགས་ཐུབ་ཡོད་རེད་བ། བྱས་ཙང་བཙུགས་བྱས་ནི་བོད་མིའི་སྒྲིག་འཛུགས་ཟེར་བྱས་བྱས་འདི་གི་ངོ་བོའི་ཐོག་ནས་འདི་གལ་ཆེན་པོ་ཞེ་པོ་ཅིག་བསམ་བློ་བཏང་དགོས་རེད། གང་ཡིན་ཟེར་ན་འདི་ང་རང་ཚོ་གི་བོད་མི་རིགས་ཟེར་འདི་གི་ཕ་མེས་ཡང་མེས་ཀྱི་ཐོག་ཅིག་ག་ཚོད་བརྒྱུད་བྱས་མ་ཆུ་རྒྱུན་འདི་རེད་བ། བྱས་ཙང་ཆུ་རྒྱུན་འདི་གནས་མི་གནས་ཟེར་འདི་བྱས་ཙང་ངས་གོང་ལ་ཞུས་པ་ནང་བཞིན། ང་ཚོའི་འཐབ་རྩོད་འདི་མི་རིགས་གཅིག་གི་འཐབ་རྩོད་རེད་མ་གཏོགས་མི་རབས་གཅིག་དང་མི་ཐོག་གཅིག་གི་འཐབ་རྩོད་མ་རེད། བྱས་ཙང་སྒྲིག་འཛུགས་འདི་ཡང་ང་རང་ཚོ་གཅིག་ཁོ་སྒྲིག་འཛུགས་ཀྱི་དུས་སྐབས་དུས་སྐབས་ལ་སྒྲིག་འཛུགས་འདི་གི་རྣམ་པ་མི་འདྲ་བ་ཡོང་གི་རེད་དེ། ཡིན་ནའི་སྒྲིག་འཛུགས་འདི་ཨ་ནི་ལོ་རྒྱུས་ཀྱི་རང་བཞིན་གྱི་ཐོག་ནས་མི་རིགས་འདི་གི་མ་ཆུ་རྒྱུན་ཅིག་ཆགས་དུས་ཙམ་པ་འདི་གི་ལངས་ཕྱོགས་ དེ་གི་འཐབ་རྩོད་ཀྱི་ངོ་བོ་ག་འདྲ་འགྲོ་གི་རེད། དེ་གཙོ་ཆེ་ཟིན་ཡ་དེ་གལ་ཆེན་པོ་རེད། ད་དེ་ནི་དེ་ཅིག་རང་རང་སོ་སོ་གི་བོད་མི་རིགས་ཀྱི་མི་སྒེར་གྱི་ངོས་ནས་རྦད་དེ་བླ་ན་མེད་པའི་གི་ནུས་པ་དེ་འདྲ་དང་། ཅིག་བསམ་ཚུལ་དེ་འདྲ་དང་ཡང་ན་འཆར་གཞི་དེ་འདྲ་བསྟན་བྱས་བྱས་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་སྒྲིག་འཛུགས་བཙུགས་ཡས་ཡིན་ན་རེད། ཡང་ན་ཅིག་གང་ལྟར་ལས་འགུལ་སྤེལ་ཡས་དེ་ཚོ་སྒོ་ཕྱེ་བཞག་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་འདི་རྦད་དེ་སྒོ་ལིང་འདི་ཕར་ཕྱེ་ཡོད་དུས་ཙམ་པ་འདི་ལ་ང་རང་ཚོ་སོ་སོའི་ངོས་ནས་རྦད་དེ་ཅིག་ག་རེ་ལབ་དེ་ནུས་པ་བཏོན་དགོས་དེ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་གི་དེ་སྒྲིག་འཛུགས་དེ་ག་རེ་རེད། འདི་ང་ཚོ་གི་སྤྱི་བའི་གི་ཐོག་ནས་ཡོང་གི་ཡོད་རེད། རང་གི་ནུས་པ་འདི་གི་ཐོག་ནས་ཅིག་གི་སྒྲིག་འཛུགས་ཀྱི་ཐ་ཅིག་ག་རེ་ཟེར་ཕྱག་ལས་ཐབས་ལམ་དེ་འདྲ་འཐབ་རྩོད་འགྲོ་བཞིན་པ་འདི་ལས་ལོགས་སུ་གྱུར་བའི་གི་ནུས་པ་བཏོན་རྒྱུ་ནས་ནུས་པ་དེ་སྒོ་ཡངས་པོའི་ཐོག་ནས་བསྟན། དེ་བསྟན་པའི་སྐབས་སུ་སྒྲིག་འཛུགས་འདི་གི་གེགས་དང་དེ་ཉིད་གེགས་ཀྱི་བསམ་བློ་དེ་འགལ་བ་འདི་བསམ་བློ་བཏང་ཡས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་དྲན་འདུག་ག་ན་འདི་བྱས་ཙང་འདི་ང་ཚོ་གི་ཏོག་ཙམ་གཅིག་གིས་གཅིག་ལ་འགལ་བ་ཡོང་བའི་བཟོ་འདྲའི་བསམ་བློ་འཁོར་གྱི་ཡོད་རེད་བ། བྱས་ཙང་འདི་འགལ་བ་དེ་བསམ་བློ་བཏང་ཡས་དཔེ་བྱས་ན་མི་གཅིག་གིས་ངས་འཐབ་རྩོད་ཀྱི་ནུས་པ་བཏོན་པའི་སྐབས་སུ་ཨ་ནི་སྒྲིག་འཛུགས་ཀྱིས་ང་ལ་གེགས་བྱས་སོང་དགོངས་པ་འཁོར་དེ་ངས་བཟོ་འགྲོ། ཨ་ནི་སྒྲིག་འཛུགས་དེ་མེད་པ་ཡིན་ན་ཨ་ནི་ངས་ཧ་ལམ་ད་ཅིག་བོད་ཀྱི་བདེན་མཐའ་གསལ་ཚར་ཡིན་མདོག་མདོག་བྱས་དགོངས་པ་དེ་འདྲ་བཞེས་པ་ཡིན་ན་ཨ་ནི་ཁོ་དངོས་ཡོད་གནས་ཚུལ་དང་མཐུན་གྱི་ཡོད་མ་རེད་བ། བྱས་ཙང་དེ་ཅིག་འཐབ་རྩོད་པ་ཡིན་ན་རེད། བོད་ཀྱི་ལས་དོན་ཐོག་ལ་ད་ཕྱག་ལས་གནང་མཁན་ཚོ་གི་གཙོ་བོ་དེ་ང་ཚོ་གི་སྒྲིག་འཛུགས་དེ་རེད། སྒྲིག་འཛུགས་དེ་དེང་དུས་ཀྱི་སྒྲིག་འཛུགས་བཙན་བྱོལ་ལ་ཡོད་པའི་གི་སྒྲིག་འཛུགས་དེ་ལ་དེ་ཙམ་ནས་དགོངས་པ་བཞེས་ཡ་ཡོད་མ་རེད། འདི་ད་ལྟ་ང་ཚོ་རྒྱུན་མཐུད་པ་རེད་བ། བྱས་ཙང་ང་ཚོ་ལོ་རྒྱུས་ཀྱི་རེད། མ་འོངས་པ་ཡང་དེ་དེ་བཞིན་དུ་ཡོང་བས་ལས་ཨ་ནི་ང་རང་ཚོ་དེ་རྒྱུན་འཛིན་བྱེད་ཡ། བྱས་ཙང་དེ་གི་བར་ལ་སོ་སོའི་གི་གང་ལྟར་འཐབ་རྩོད་ཀྱི་བརྒྱུད་རིམ་དང་ཨ་ནི་ལ་ཅིག་གཞུང་གི་སྒྲིག་འཛུགས་ནང་ལོགས་ལས་ལས་དོན་གཉིས་ལ་འགལ་བ་མ་འགྲོ་བའི་བསམ་བློ་དེ་གཙོ་ཆེ་བྱེད་དགོས་དེ་གནད་འགག་རེད་དྲན་གྱི་འདུག་ལགས་སོ། ཐུགས་རྗེ་ཆེ།